ལ་རེད། དེ་ད་རེས་ངེད་ཀྱི་རྒྱལ། འོ་འགྲོ་ཡ་ཡིན། ཞོགས་པ་བདེ་ལེགས་ལ་ད། ཞོགས་པ་བདེ་ལེགས། ད་ད་ཆུ་ཚོད་10་དང་ཕྱེད་ཀ་ཟེར་ཤི་ར། དེ་ནས་ཡང་ར་ཌིམ་ཀེ་ཧྥེ་ལ་འགྲོ་ཡ་ཡོད། ད་འགྲོ་དུས་གང་ལ་ཐུག་གོ་བསམ་ན། ཅི་ཡོང་། ཁ་ལོ་དེ་ཚོ་བབ་ཨེ་ལ། ད་ར་ཌིམ་ལ་སོ། བསྟན་འཛིན་ག་བ་སླེབས་ལ་ད་སུ་ལ་ད་དེ་ད་སུ་ད། ཁ་ལ་ས་ས་ཡོད། ཁ་ལ་ས་ས་སླེབས་ཡ། ང་ཚོ་དེ་ར་ཌིམ་ཀེ་ཧྥེ་སླེབས་ཡ་རེད། ཨན་ཁ་ལ་ས་ས་རེད་དོ་ཨན། ང་ཚོ་དེ་ལོ་བཞི་ཅན་གྱི་བོ་ད་དེ་ངའི་གྲོགས་མོ་ལྷ་སྒྲོན་ལ། ལམ་སང་ལ་གནམ་གཤིས་ཁོ་ར་སྨུག་པ་རེད་ཤག་ད་ང་ཚོ་ར་ཌིམ་ཀེ་ཧྥེ་ལ་བསྡད་ས་ཡིན་པ་མ་ལོ་འགྲོ་དུས་ད་ང་ཚོ་ལ་འགྲོ་གི་ཡོད། གནམ་ཚང་མ་ཐིམ་ནས་ཤག་ཆོ་ག་ཡོད་དེ་ཤག་ཨ་སི་ང་ཚོ་ག་རེད་ད། ང་ཚོ་མ། ང་ཡག་པོ་མཐོང་གི་མི་འདུག་སང་གི་རེད་ཤག་མོ་ལ་ཀན་ཇི་ལེ་སུ། ཕྱི་ལ་ཟིང་པོ་གོ་རེད། ད་མ་ནང་ལ་སླེབས་ཚར་ཡོད། ད་ཅི་ང་ཚོ་ར་ཌིམ་ཀེ་ཧྥེ་ལ་བསྡད་ས་ཆུ་ཚོད་2-3་ཞིག་བསྡད་ཡོད་ར་ཌིམ་ཀེ་ཧྥེ་ལ། ཨ་ནི་ཆུ་ཚོད་2-3་བསྡད་ར་ཡ་ཕ་གི་ལ་སྐྱིད་པོ་དཔེ་བྱུང་སོང་ཡ། ཨ་ནི་སྦྱིན་བདག་དེ་དཔེ་ཡག་པོ་འདུག་ར། ཁ་སང་པོ་བྱས་ཨ་ནི་ཝེལ་ཀམ་མིང་དཔེ་འདུག་ར། ཨ་ནི་ང་ཚོ་སྐྱིད་པོ་བྱུང་སོང་ཡ། ཆུ་ཚོད་3་འགྲོ་ཞིག་ཕ་གི་ལ་ས་ལྷུང་སྐད་ཆ་བཤད་བྱས་ཡ། ངའི་གྲོགས་མོ་གི་འཛིན་གྲྭ་གཅིག་པ་རེད་ད། འདི་འདྲ་བྱས་ནས་མར་སླེབས་ད་ད་འགྲོ་གི་གི་འདི་ཤི། ད་ང་ཚོ་ཁ་ལག་ཚང་མ་ཟ་དེ་དེ་ལྷོད་ལྷོད་བཞིན་ཕྱི་ལོགས་བསྡད་དེ་ཡ་དེ། ཕྱི་ལོགས་ལས་ཡ་ཚ་བ་ཡོད་དུས་ད་ཅི་ནང་ལོགས་དེ་ཡིན་པ། དེ། ད་རིང་གི་ཉི་མ་གཉིས་པ་དེ་རྫོགས་སོང་། སང་ཉིན་ག་རེ་བྱས་ནས་ཡང་རང་ཚོ་ལ་སྟོན་དགོས། ད་རིང་འདིའི་བར་དུ་མཚམས་བཞག་ཡིན། ད་རིང་ངེད་ཀྱི་བརྙན་ཐུང་འདི་ནི་སྙན་པོ་བྱུང་ཡོད་ན། དགའ་རྟགས་ཅིག་སྤྲད་རོགས་གནང་ལས་བྱ། ཨ་ནི་ཐང་ཡོད་ཆེ་ས་ད་རིང་ཉི་མ་ཉིན་གང་ཡར་མར་འགྲོ་བསྡད་པ་ར་ཌིམ་ཀེ་ཧྥེ་འགྲོ། དེ་ནས་མར་སླེབས་ཆར་པ་ཡོད་རྒྱག་ས་ཨ་ནི་ནང་ལ་ཏིས་བསྡད་ར། དེ་ནས་བྱས་ནས་ཨ་ནི་དགོང་དག་ལ་ཚུར་སླེབས་པ་གྲོགས་མོ་མཉམ་དུ་དགོང་དག་ཁ་ལག་ཟས་དུས་ཚོད་འགྲོ་ཞིག་ཡིན། དེ་ནས་ཁ་ལག་ཟ་ད་ཁ་ལག་ཚང་མ་ཟ་ཚར་ཡིན་ཏེ་ཏིས་ཅིག་ལྷོད་ལྷོད་བྱས་བསྡད་དེ་ཡ་ཨ་ཅག་ང་ཚོ་དེ། ཏིས་ལྷོད་ལྷོད་བྱས་ཏིས་ཅིག་ནང་ལ་ལོག་འགྲོ་ཡ་ཡིན། མཇལ་ཡོང་མཇུག་མའི་བརྙན་ཐུང་ནང་ལ།